འཛམ་གླིང་ས་ཕྱོགས་ག་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་དྲན་སྐུལ་ལ་ར་གལ་ཆེན་པོ་ཅིག་ཞུ་ཡ། རྣམ་པ་ཚོ་སྒོ་ནས་བཞུགས་པ་གསན་རོགས་གནང་། དེ་ཡང་དྲན་སྐུལ་དེ་ངས་ཀྱི་ད་ག་བཟོས་ནས་བཤད་བཤད་ཀྱི་འདུག་མ་རེད། ཚན་རིག་པ་གི་ཞིབ་འཇུག་གི་ཐོག་ནས་ཨ་ནི་ང་ཚོ་ད་ལྟའི་གི་དུས་ཚོད་ལ་ཡ་སེམས་ཁམས་ཀྱི་ཐོག་ལ་ཡ་ཛ་དྲག་གི་གནས་སྟངས་ཅིག་ལ་འགྱུར་འགྲོ་གི་ཡོད་པ་དེ་ཨ་ནི་ང་ཚོ་མངོན་གསལ་དོད་པོ་ཅིག་ཆགས་ཡོང་གི་ཡོད་རེད། དེང་སང་གི་དུས་ཚོད་ལ་ཨ་ནི་གསན་རོགས་གནང་ཞེས། ད་འདི་ག་རེ་རེད་ལབ་ན་ལག་ཐོགས་ཁ་པར་གྱི་ངན་ལབ་རོ། Mobile phones addiction། ད་མོ་བཱིལ་ཕོན་གྱི་ཨེ་ཌིག་ཤན་ལབ་ཡ་དེ་རེད་རོ། ང་ཚོ་ཨེ་ཌིག་ཤན་ལབ་ན་ངན་ལབ་ལབ་རོ། ངན་ཇུས་ལག་ཇུས་ཤོར་བ་ད་ག་འདྲ་སོ་སོ་གི་གོམས་གཤིས་སྡུག་ཅག་ཅིག་ལབ་རོ། ངན་ལོབས། འོ་འདི་ཚོ་ལ་ཡ་ཨ་ནི་ཨེ་ཌིག་ཤན་ལབ་རོ། Addiction could be anything. ད་ང་ཚོ་ད་རིང་གི་ངན་ལོབས་འདི་ག་རེ་ལབ་ན་སེམས་ཁམས་ཀྱི་ཐོག་ནས་རོ། ད་ལག་ཐོགས་ཁ་པར་ཟེར་མཁན་འདི་གི་ད་ད་ལྟའི་གི་འཛམ་བུ་གླིང་འདི་གི་ནང་ལ་ཡ་ཨ་ནི་དགེ་དང་སྐྱོན་བརྩི་བ་ཡིན་ན་ད་དགེ་ཡོད་རེད། སྐྱོན་གྱི་དཔེ་མང་པོ་ཡོད་རོ། ད་ཁེ་ཕན་ལེན་སྟངས་ཤེས་མ་ཤེས་རོ། ད་རིང་ངས་འདིའི་ཐོག་ལ་ཡ་རྣམ་པ་ཚོ་ལ་རོབ་ཅིག་ཞུ་བ་ཡིན་ན་ད་རྣམ་པ་ཚོ་ཏོག་ཙམ་ཅིག་མཁྱེན་པ་གི་སེམས་འགུལ་འདྲ་བོ་ཅིག་མ་སོང་ན་ཞུ་གི་ཡོད་རོ། ད་ང་རང་ཚོ་རྒྱབ་བཤིག་རྒྱག་ནས་སྤྱི་ལོ་1980 90་གི་ནང་ལ་གཟིགས་པ་ཡིན་ན། ཚང་མ་ག་འདྲ་ཅིག་བསྡད་ཀྱི་ཡོད་རེད། མི་དེ་ཚོ་རོ། འཛམ་བུ་གླིང་འདི་གི་ནང་ལ་མི་དང་མི་གི་འདུ་ཤེས་བྱས་ནས། ཕ་མ་སྤུ་གུ་སྐྱོང་དུས་སྐབས་ནས་རེད། ཚང་མ་མཉམ་རུབ་བྱས་ནས། ཁ་ལག་བྱས་ན་མཉམ་རུབ་ཟ་ལྷོད་ལྷོད་བྱས་ནས་སྐད་ཆ་བཤད། དུས་ཚོད་ཀྱི་མི་དང་མི་གི་འབྲེལ་བ། ལུས་ངག་ཡིད་གསུམ་གྱི་ཨ་ནི་མཉམ་དུ་ལ་ཡ་འཛོམས་བྱས། ཨ་ནི་ང་རང་ཚོ་གཅིག་གིས་གཅིག་ལ་ཡ་འབྲེལ་བ་བཟོས་ནས་འདིའི་གི་རི་ལེ་ཤན་ལབ་ཀྱི་རེད་བ། འདི་གི་ཐོག་ལ་ཡ་དཔེ་སི་ཊོང་བོན་ལབ་ཀྱི་རེད་བ། ང་རང་ཚོ་གཅིག་གིས་གཅིག་ལ་ཟབ་མོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་བར་དུ་ལ་ཡ་ད་བརྩེ་བ་དེ་རེད་བ། སེམས་ཀྱི་བརྩེ་བ་དེ་ཉེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྤུན་ཀྱག་ནང་ཁུལ་དེ་ཚང་མ་ཁ་ལག་མཉམ་པོ་ཟ། གཅིག་གི་ཚང་མ་མཉམ་དུ་རུག་རུག་བྱས་ནས་སྐད་ཆ་བཤད། དཀའ་ངལ་འཕྲད་དུས་སྒང་ལ་ཚང་མ་མཉམ་དུ་ལ་ཡ་ལུས་ངག་ཡིད་གསུམ་ནས་རོགས་པ་བྱེད་ཡ་དང་། ཨ་ནི་གཅིག་གི་བསླབ་བྱ་ཅིག་ཡིན་ན་གི་མདུན་མདུན་ལ་ཡ་བསླབ་བྱ་རྒྱབ་གི་མིག་མིག་གི་ཐོག་ནས་ཡ་སེམས་ཁམས་ཐོག་དང་ལུས་ངག་ཡིད་གསུམ་ནས་ཡ་ད་ཚང་མ་ཆ་ཚང་ཅིག་རུག་རུག་བྱས་ནས་སྤུ་གུ་གཅིག་དཔེར་ན་ངུས་པ་ཡིན་ན་ཁོ་ལ་ཕ་མ་གིས་བསླབ་བྱ་རྒྱབ་ཡ་དང་གཅིག་གི་ད་སེམས་ཁམས་ཀྱི་ཐོག་ནས་ཡ་ད་གཅིག་གཅིག་ལ་ཉེ་བོ་ཞེ་པོ་ཅིག་ཆགས་ཡ་གི་སྔོན་མ་གནས་སྟངས་འདི་ཡོད་པ་འདི་སྤྱི་ལོ་1990 གི་ནང་རེད་བ། ད་དེ་ནས་2000 མི་ལེ་ནི་ཡམ་དེ་ནས་བྱས་ཨ་ནི་ང་ཚོའི་གི་ད་ཚན་རིག་གི་ཡར་རྒྱས་དེ་དཔེ་ཁོ་རང་ཧང་སང་ཡ་གི་ཆེན་པོ་ཆགས་འདུག་ལག་ཐོགས་ཁ་པར་དེ་སླེབས་ནས་ལག་ཐོགས་ཁ་པར་ལ་ཡ་རིམ་པ་གི་ཐོག་ནས་ཡ་གཅིག་ཡར་རྒྱས་ཤུགས་ཆེན་པོ་ཅིག་འགྲོ་བཞག་དུས་སྒང་ལ་འཛམ་བུ་གླིང་གི་མིའི་གི་སེམས་ཁམས་ཐོག་ཁ་ཕྱོགས་ཁོ་འགྱུར་བ་བཏང་བཞག་ཡོད་རེད། ད་བཟང་ཕྱོགས་ཀྱི་ཐོག་ནས་ད་མང་པོ་ཅིག་ཡོད་རེད། ངན་ཕྱོགས་ཀྱི་ཐོག་ནས་ཉེན་ཁ་ལྗིད་པའི་གི་ད་གནས་སྟངས་འདི་ཐོག་ལ་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོའི་གི་སྤུ་གུ་དེ་ཚོ་ཨ་ནི་ང་རང་ཚོ་སྤུ་གུ་སྐད་རྒྱབ་ངུས་བསྡད་དུས་ག་བྱེད་དགོས་རེད། ལག་ཐོགས་ཁ་པར་སྤྲད་བཞག་གི་ཡོད་རེད། ཨ་ནི་སྤུ་གུ་ཁ་བཙུམ་འགྲོ་གི་ཡོད་རེད། ད་འདི་གི་ང་རང་ཚོ་གི་ཐབས་ལམ་སེལ་གི་ཡོད་རེད་ཟེར་ན། དེ་ཁག་པོ་ཅིག་རེད། ད་ཊེམ་པོ་ར་རི་སོ་ལུ་ཤན་ལབ་ཀྱི་རེད་བ། གནས་སྐབས་འཕྲལ་སེལ་གྱི་ཐབས་ལམ་ཅིག་ཆགས་བསྡད་ཡོད་རེད། ད་ལག་ཐོགས་ཁ་པར་གྱིས་ང་ཚོའི་གི་གཏིང་གི་སེམས་ཀྱི་ཞི་བདེ་དེ་ཨ་ནི་མེད་པ་བཟོ་གི་ཡོད་རེད། དང་པོ་དེ་ལ། གཉིད་མེད་པ་བཟོ་གི་ཡོད་རེད། གོམས་གཤིས་སྡུག་ཅག་ཅིག་བཟོ་གི་ཡོད་རེད། ད་ལ་སོགས་པའི་གི་མང་པོ་ཅིག་ང་ཚོ་སེམས་ཁམས་ཀྱི་ཐོག་ནས་ཨ་ནི་བཤད་མ་ཐུབ་ཡས་ཀྱི་མང་པོ་ཅིག་སླེབས་ཡོང་གི་ཡོད་རེད། ཀླད་པའི་གི་ནང་ལ། It is a slow poison ལབ་ཡོད་རེད། ད་ལྟ་དུག་ངན་པ་ཞེ་པོ་ཅིག་ཡོད་རེད། ད་དེ་དུག་དེ་ག་ལེ་ག་ལེ་སེལ་མཁན་དེ་རེད། བྱས་ཙང་ག་རེ་སེལ་གི་ཡོད་རེད། ད་ང་ཚོ་ཞིབ་ཚགས་པོ་འགྲོ་དགོས་རེད་བ། སེམས་ཁམས་ཀྱི་ཐོག་ནས། ད་འདིའི་གི་ཨ་ནི་ཉལ་ཤོར་ལག་ཤོར་ལངས་ཤོར་འདི་ཚོས་གི་ག་རེ་སེལ་གི་ཡོད་རེད་ལབ་པ་ཡིན་ན། ང་ཚོ་གི་ཨ་ཊེན་ཤན་ཕོ་ཀ་སི་སློབ་སྦྱོང་བྱེད་ཡས་ཀྱི་ཅིག་ཡོད་པ་ཡིན་ན་འདི་བྱེད་ཐུབ་ཡས་མེད་རྒྱུ་ཞེ་དྲག་གི་རིག་པ་སྒྲིམ་མ་ཐུབ་ཡས། གཟུགས་པོ་གི་ཐོག་ནས་ཡིན་ན་གི་ང་རང་ཚོ་གི་གཉིད་འཕྲོ་བརླག་འགྲོ་གི་ཡོད་རེད། གཉིད་མང་པོ་ཅིག་ང་ཚོ་འཕྲོ་བརླག་འགྲོ་གི་ཡོད་རེད། སེམས་བྷི་རེན་འདི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་ནས་ཕ་མ་དང་སྤུ་གུ་བར་དུ་གི་འབྲེལ་ལམ་འདི་བརླག་འགྲོ་གི་ཡོད་རེད། ད་ག་ནང་ད་ང་ཚོ་ཀོན་ཕི་ཌེན་སི་གདེང་ཚོད་ཀྱི་བརླག་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ཐང་ཆད་འགྲོ་གི་ཡོད་རེད། ཡང་སེ་ཡང་སེ་ལས་ཀ་མ་བྱས་ན་ཐང་ཆད་དང་དེ་ཚོ་ཚང་མ་ཀླད་པའི་གི་ནང་ལ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་འདི་ནང་ནས་གལ་ཆེ་ཤོས་དེ་སེམས་ཀྱི་ནང་ནས་དཀའ་ངལ་འཕྲད་སོང་ན་ལུས་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ལུས་ངག་ཡིད་གསུམ་ལ་དཀའ་ངལ་ཆེན་པོ་ཅིག་ཆགས། སེམས་ཁམས་ཀྱི་ཐོག་ལ་ད་ཡིན་དེ་རེད་བ། དང་ཤོས་རེད་བ། ཕ་མའི་སྤུ་གུ་བར་དུ་གི་འབྲེལ་བ་དེ་ཚོ་ཡིན་དང་ཡིན་བརླག་སྤུན་ཀྱག་སྤུན་མཆེད་བར་དུ་གི་འབྲེལ་བ་དེ་ཉེ་བོ་དེ་བརླག་འཁྲིས་ལ་ཡོད་ན་གི་ད་མཉམ་པོ་ལ་ཡོད་མ་རེད། ཚང་མ་སོ་སོ་ཕོན་ལྟ་བསྡད་ཡོད་རེད། སྤུ་གུ་གི་མ་འོངས་པ་གི་མདུན་ལམ་དེ་བརླག་ད་མང་པོ་ཅིག་ཡོང་དེ་སྐོར་རྒྱབ་ལོགས་ལ་ད་དུང་འདི་ལ་མང་ང་ཡོད་རེད་ད། རེད་བ། ད་དེ་ཚོ་གལ་ཆེ་ཟེར། ད་སྤུ་གུ་གི་ཨ་ནི་སྤུ་གུ་ལ་ཡ་ཆུང་དུས་ཁོ་རང་ནས་ཡ་ང་རྒྱལ་དེ་ཤུགས་ཆེ་རུ་སླེབས་ཡོད་རེད་ད། ཡ་ཡ་ཡ་ཆགས་འདུག་ཨ་ནི་གཞུག་མ་ཆེན་པོ་ཆགས་འདུག་ཀོན་ཊོལ་བྱེད་མ་ཐུབ་ཡ་དེ་འདྲ། མངའ་འོག་སོ་སོ་གི་སེམས་ཁམས་དེ་མངའ་འོག་སྡུད་མ་ཐུབ་ཡ་དེ་འདྲའི་གི་གནས་སྟངས་ཆགས་ཡོང་གི་ཡོད་རེད། སྤུ་གུ་ཏིས་ངུ་བ་དང་ང་ཚོ་མོ་བལ་སྤྲད་ཤེས་རོགས། ཕོན་ལག་ཐོག་ཁ་པར། ད་ཁོ་གནས་སྐབས་དཀའ་ངལ་དེ་སེལ་དེ་ཡིན་ན་མ་འོངས་པ་ལ་ག་ཆགས་ཡོད་རེད་ད། ཁོའི་གི་ཀླད་པ་དེ་འཕྲོ་བརླག་བཏང་གི་ཡོད་རེད་ད། ཨེ་ཌིག་ཤིན། འདི་གི་ཀླད་པའི་གི་ནང་ལ་རྫས་ཅིག་ཡོད་རེད། རྫས་དེ་མིང་ལ་ཌོ་པ་མིན་ཟེར། ཌོ་པ་མིན་ལབ་ཡ་འདི་ག་རེ་ལབ་དགོས་རེད་ལབ་ན་ང་ཚོ་ཀླད་པའི་གི་ནང་རྫས་འདི་ཨ་ནི་དགའ་ཚོར། སོ་སོ་ལ་སེམས་སྐྱིད་པོ་ཡོང་ཡས་ཀྱི་འཁྲུལ་སྣང་ཅིག་ཡོད་རེད། འདི་གི་རྫས་བཏང་དུས་སྒང་ལ་འདི་ཡོང་གི་ཡོད་རེད། ང་རང་ཚོ་གི་མུཌ་ཡག་པོ་ཆགས། ད་ད་ལྟའི་གི་འདི་ལ་ཡ་ཕོན་གྱི་ཐོག་ནས་ཡ་འདི་བྱས་འདི་རྫས་བཏང་ཡོང་དུས་སྒང་ལ་ཁོས་ཀྱི་ཨ་ནི་གནས་སྐབས་ཀྱི་བདེ་བ་ཅིག་ཡོང་དུས་སྒང་ལ་ཕོན་འདི་བྱེད་དགོས། ད་ང་ཚོ་ག་ཅིག་བར་ཕོན་ད་སྐོར་ར་རྒྱབ་སྐོར་ར་རྒྱབ། ད་ཕོན་གྱི་ནང་ལ་ག་རེ་སླེབས་བསྡད་ཀྱི་ཡོད་རེད། ད་ཡ་མཚན་དེ་འདྲ་དང་ཅིག་ཧང་སང་ཡ་འདྲ་བོ་དང་སེམས་པ་སྐྱོ་ཡ་དང་ཅིག་མ་འདྲ་བ་ཅིག་དང་ཨ་ནི་དུག་ལོག་ཡིན་ན་མ་འདྲ་བ་ཅིག་མཐོང་ཡ་དང་ད་པར་གྱི་ནང་འདྲ་མི་འདྲ་མཛེས་བཟོ་བྱེད་ནི། ཨ་ནི་དེ་འདྲ་བྱས་བྱས་ཨ་ནི་ཁ་ཤས་ད་ལྟ་ཉེ་ཆར་རང་རེད། རྒྱ་ནག་ནང་ལ་བུ་མོ་ཅིག་ཨ་ནི་ཕོ་ལོ་ཝར་མི་ལི་ཡན་མང་པོ་ཡོད་རྒྱུ་ཅིག་རོ། མོའི་གི་ཕོན་འདི་ནང་ལ་ད་དེ་ཕིལ་ཊར་བྱེད་ཀྱི་ཡོད་ར། ང་ཚོ་མང་ཆེ་གི་ཕིལ་ཊར་བཟོ་གི་འདུག་ཕིལ་ཊར་བཟོ་དུས་སྒང་ལ་ཕིལ་ཊར་ལབ་ན་ཕོན་ནང་ལ་གདོང་རིས་འདི་ཏིས་བརྗེ་པོ་བརྒྱབ་ནས་ཁ་མདོག་ཡག་རུ་བཟོ་ཡ་དང་རྫིག་རུ་བཟོ་ཡ་དང་བཟོ་ལྟ་བཟོས་ནས་དེ་འདྲའི་ཕིལ་ཊར་བྱེད་དུས་སྒང་ལ་ཊེག་ནི་ཀལ་གྷི་ལིཆ་ལབ་རོ། དེ་འདྲའི་ཕོན་ཅིག་ཨ་ནི་ད་ག་འདྲ་འདི་སྐབས་ལ་ཡ་འདི་གི་ད་མཉེན་ཆས་འདི་འཕྲོ་བརླག་འདྲ་བོ་ཅིག་འགྲོ་དུས་སྒང་ལ་མངོན་གསལ་དོད་པོ་གི་མོ་རང་གི་གདོང་པ་དངོས་གནས་འདི་མཐོང་ཡོང་དུས་སྒང་ལ། ཨ་ནི་མོའི་གི་ད་རྗེས་འཇུག་པ་ཕོ་ལོ་ཝར་འདི་གས་ཤུགས་མི་ལི་ཡན་མང་མང་ཟག་འདུག་ད་ག་རང་ལ་མཐོང་བ་དང་། བུ་མོ་དང་པོ་སྙིང་རྗེ་བོ་འདི་ད་མིན་པ་ཅིག་མཐོང་ནས། དངོས་ཡོད་གནས་སྟངས་དེ་བུ་མོ་ཐོ་དེ་བཟོ་ལྟ་ཞེ་དྲག་མེད་རྒྱུ་རེད་སྙིང་རྗེ། དེ་འདྲའི་བྱེད་དུས་སྒང་ལ་ཚང་མ་མ་ཟ་བ། ད་དེ་འདྲའི་འདི་གིས་ཀྱིས་ང་ཚོ་སེམས་པ་བསྐྲུན་གྱི་ཡོད་རེད་ད། མི་དེ་ཚོ་དགའ་མོས་ག་བྱེད་དགོས་རེད། སྣང་བ་འགྲོ་ནས་ལྟ་གི་ཡོད་རེད་བ། ད་ཁ་ཤས་ཅིག་ད་མང་པོ་ཅིག་ཡོད་རེད་བ། སྣང་བ་འགྲོ་སྟངས་ལ་ཡང་མང་པོ་ཅིག་ཡོད་རེད་བ། འོ་དེ་འདྲའི་ཅིག་ཆགས་བསྡད་རེད། ད་ག་ནང་ད་སྔོན་མ་80 90སྐབས་ལ་སྤུ་གུ་དེ་ཚོ་གིས་ཨ་ནི་སྐད་ཆ་བཤད་སྟངས་ཕ་མ་དང་ཚང་མ་མཉམ་དུ་ཐོག་ནས་ཡ་ཨ་ནི་ལུས་ངག་ཡིད་གསུམ་གྱི་ཡ་འབྲེལ་བའི་གི་ཐོག་ནས་ཡ་ཨ་ནི་བརྩེ་བ་ཆེ་ཡ་དང་། ཨ་ནི་སྤུ་གུ་གི་སྐད་ཆ་བཤད་སྟངས་ཡིན་ན་ཤེས་ཡ་དང་བྱམས་སྐྱོང་དང་དེ་འདྲའི་གི་ཐོག་ནས་ཡ་མང་པོ་ཅིག་སྤུ་གུ་འཚར་ལོངས་སྐབས་ལ་ཡ་མང་པོ་ཅིག་སླེབས་ཡ་དེ་ད་ལྟ་སླེབས་ཐུབ་ཀྱི་ཡོད་མ་རེད་སྤུ་གུ། གང་ཡིན་ཟེར་ན་སྔོན་མ་སྤུ་གུ་དེ་ཚོ་ངུས་སོང་ན་ལམ་སང་ཁ་ཅིག་རེད། ཨ་མ་ད་མ་ངུ་ལོ། བུ་དེ་ནས་བསླབ་བྱ་རྒྱག་ནས་ཕ་མ་ཚོ་ཨ་ནི་སོ་སོ་སོ་ཡང་སེམས་ཀྱི་ནང་ལ་རི་ལེ་ཤན་ཤིབ་ཅིག་བོན་ཅིག་ཡོད་རོ། དེའི་སྒང་ལ་ཁྱད་པར་དཔེ་ཆེན་པོ་འགྲོ། ད་ད་ལྟ་ངུ་བ་དང་ཡ་ཕོན་སྤྲད་ཤེས་རོ། ད་གནས་སྐབས་ཀྱི་སོ་ལུ་ཤན་དེ་yes, it's solved རོ། གནས་སྐབས་དེ་འགྲིག་ཡོད་དེ་ཡིན་ནའི་ད་ཁོའི་གི་དཀའ་ངལ་དངོས་གནས་སེལ་ཡོད་རོ་ལ་ནི་གཏིང་ལ་སེལ་ཡོད་མ་རེད་ད། ངུ་སྐྱོ་དེ་གཅིག་པུ་ཁ་བཀག་རོ་ད། གང་ཡིན་ཟེར་ན་ཁོ་ལ་ཁོའི་གི་ནང་ལོགས་ཀྱི་ཀླད་པའི་གི་རྫས་ཆ་ག་རེ་བཏང་རེད། དགའ་བོ་བྱེད་ཡ་ཅིག་བཏང་རོགས་ད། གནས་སྐབས་ཀྱི། འོ་དེ་འདྲ་ཡིན་དུས་སྒང་ལ་ད། ད་ལྟའི་དུས་ཚོད་འདི་ལ་ཡ་ཕ་མ་སྤུ་གུ་འདི་ཚོ་ཚང་མ་ཨ་ནི་ནང་གཅིག་གི་ནང་ཡོད་པ་ཡིན་ན་གས་ཚང་མ་སོ་སོ་སོ་ཁ་པར་སྒང་ལ་བསྡད་བྱས། མི་ཚེ་འདུག་སེ་འགྲོ་གི་ཡོད་རེད། གཏིང་གི་བརྩེ་བ་ཨ་ནི་སྔོན་མའི་གི་འདི་མེད་པ་འདི་ཏན་ཏན་ཆགས་འདུག་སྤུ་གུ་འཚར་ལོངས་འདི་འདྲའི་གི་སྒང་ལ་ཡོད་བསྡད་པ་འདི་ང་རྒྱལ་ཆེ་ཡ། ཨ་ནི་འདི་ཚོའི་གི་སེམས་ཁམས་ཀྱི་ཐོག་ལ་མ་བདེ་བ་མང་ང་ཡོང་ཡ། ད་ག་ནང་ད་དེང་སང་གི་སྤུ་གུ་འདི་ཚོ་འཛིན་གྲྭ་10་པ་11་12་ཀྱི་སྤུ་གུ་མང་ཆེ་གི་anxiety depression འདི་འདྲའི་གི་སྨན་ཟ་མཁན་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་འཛམ་བུ་གླིང་ནང་། རྣམ་པ་ཚོ་ཡག་པོ་གསན་ཨ། ད་འདི་ཚོ་གང་ཡིན་ཟེར་ན་ག་རེ་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ན། སྤུ་གུ་གི་དངོས་གནས་ཀྱི་མི་ཚེ་གི་མདུན་ལམ་འདི་མ་མཐོང་ནས་ཨ་ནི་ཁ་པར་གྱི་ནང་ལ་སི་ཀི་རིན་འདི་གི་ནང་ལ་ཡོད་བསྡད་ཀྱོག་གི་ཁྲ་ཆི་པ་ཆི་ཚང་མ་མཐོང་མཐོང་ནས་ཁོའི་གི་འདོད་རྔམ་འདི་ཨ་ནི་ཨོ་ད་འདི་རྗེས་ལ་འདི་འདི་རྗེས་ལ་འདི་དེ་འདྲས་ལྟ་བྱས། གང་ཡང་རྙེད་ཡ་མེད་རྒྱུ་ཅིག་སྒང་ལ་འགྲོ་བྱས། ཨ་ནི་འགྲོ་བསྡད་ཀྱི་ཡོད་རེད། མི་ཚེ་འདུག་བྱས་ནས་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་ཀླད་པ་གི་ནང་ལ་fast fast fast ལབ་ཡོད་རེད་ད། མགྱོགས་པོ་བྱེད་མགྱོགས་པོ་བྱེད། ཡང་བསྐྱར་གསར་པ་ཞིག་དང་ཡང་བསྐྱར་གསར་པ་ཞིག་ཡང་བསྐྱར་གསར་པ་མགྱོགས་པོ་མགྱོགས་པོ་མགྱོགས་པོ། དེང་སང་གནས་ཚུལ་གལ་ཆེན་པོ་ཤེས་ཡོན་དེ་འདྲས་བཤད་པ་ཡིན་ན་སུ་གང་ལྟ་མཁན་ཡོད་མ་རེད། དེ་སོ་སོར་ཕན་གྱི་ཡོད་དེ་ཧ་གོ་གི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོར་ག་རེ་དགོས་རེད། མགྱོགས་པོ་ཅིག་དང་ཨ་ནི་ཀླད་པའི་གི་ནང་ལ་ཨོ་ལབ་ཡ་ཅིག་ཞེད་སྣང་ཚ་བོ་དང་འཁྲུག་པ་རྒྱག་རྒྱུ་དང་རྩོད་རྒྱག་རྒྱུ་དང་སྡུག་རུ་སྡུག་ཚུལ་ལབ་རྒྱུ་ད་ལམ་སང་ལྟ་གི་རེད། དེ་མི་གི་ཀླད་པའི་གི་རང་བཞིན་གྱི་ད་དེ་འདྲའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ནིའུ་སི་ནས་བཤད་སྟངས་དེ་ཚོ་པུ་ར་འགྱུར་བ་ཐེབས་ཡོད་རེད་ད། 80 90 2000 2010 2020་བར་དུ་ལ་ཡ་འགྱུར་བ་ཆེ་རུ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 ་ཐེབས་ཡོད་རེད། ད་དེང་སང་བཤད་སྟངས་དེ་དང་པོ་ག་རེ་བཤད་པ་རེད། ཞེད་སྣང་ཚ་བོ་ཅིག་བཤད་པ་རེད། འདི་ནས་ཡར་འདུག་བྱས་བྱས། ཨ་ནི་ཆ་ཚང་བཤད་ན་མི་གིས་ད་གོ་ཐུབ་ཀྱི་ཡོད་རེད། གཞན་པ་སློབ་སྦྱོང་དང་འབྲེལ་བ་ཡོད་པ་དང་སེམས་ཁམས་ཀྱི་ཐོག་ལ་ཡག་པོ་བཤད་པ་ཡིན་ན་དཔེ་ཆ་ལྟ་གི་མ་རེད། ལམ་སང་ཨ་ལོ་རྒྱ་ཞིག་གཞན་པ་ཞིག་ལྟ་གི་རེད། མི་གི་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད་དེང་སང་། མི་གི་དངོས་གནས་ཀྱི་འདུ་ཤེས་ཀྱི་ནང་ལ་བརྩེ་བ་གཅིག་གིས་གཅིག་མདུན་ལ་མཉམ་དུ་ཡོད་ནས་མཉམ་དུ་སྐད་ཆ་བཤད། མཉམ་དུ་གཤིབ། མཉམ་དུ་བསྡད། གཅིག་ག་རེ་བྱེད་ཡ་ཡིན་ན་མཉམ་དུ་བྱེད། འདི་འདྲས་བྱེད་མཁན་དེ་བརྩེ་བ་དེ་དཔེ་strong bond ཡོད་རེད། ད་ནང་མི་གཅིག་གི་ནང་བསྡད་ནས་ཁ་པར་ལྟ་ནས་འདི་བྱེད་བསྡད་མཁན་འདི་འདྲས་ཚང་མ་སོ་སོ་སོ་ལྟ་བསྡད་མཁན་དེ་ཚོ་མདུན་ལ་འདུ་ཤེས་དེ་ཡོད་མ་རེད། སེམས་ཀྱི་ནང་ལོགས་ཀྱི་དེ་གཏིང་གི་བརྩེ་བ་དེ་ཚོ་བརླག་འགྲོ་གི་ཡོད་རེད། ད་འདི་ན་ནི་ཉེན་ཁ་ཆེ་ཤོས་དེ་ག་རེ་རེད་ལབ་ན། སོ་སོ་སོ་དཔྱད་པ་བྱེད་ཡ་དེ་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་མ་ཉན་ཉན་ནས་ཏག་ཏག་ཏག་ནི་ཨམ་ཅོག་ཉན་ཉན་དེ་ཉིན་གཅིག་བྱས། དེ་གི་རྗེས་ལ་ཞོགས་ཀས་ཡར་ལངས་པ་དེ་གཉིད་སད་དེ་ཡང་ལམ་སང་ལྟ་ཡ་བྱེད་པ། ད་འདི་གི་གོམས་གཤིས་སླེབས་རྒྱུ་འདི་ཡོད་པ་ཡིན་ན། ཨ་ནི་ཡར་མར་གཅིག་བྱེད་བསྡད་པའི་སྐབས་ལ་ཨམ་ཅོག་ཉན་ལམ་སང་ཨོན་བྱས་མོ་བೈལ་དེ། དེའི་སི་ཊེཇ་གསུམ་འདི་སླེབས་ཡོང་ན་ཁྱེད་རང་གི་ད་ཀླད་པ་འདི་འཁྲུལ་ཡས་ཀྱི་འཁྲུལ་སྣང་སྒང་ལ་སླེབས་ཡས་ཀྱི་ཉེན་ཁ། ངན་ལོབས་ཀྱི་ཉེན་ཁ། ཉེན་ཁ་ཆེ་ཡས་ཀྱི་ནང་ལ་ལྷུང་ཡོད་རེད་ད། འདི་སོ་སོ་བསམ་བློ་བཏང་ཡོད་རེད། ད་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན། རྟག་པར་ཞིག་འདི་འདྲས་སྐོར་ར་རྒྱབ་རོགས་ཧང་སང་དགོས་བྱེད་དགོས་གང་ཡང་ཡོད་མ་རེད། ལྟ་བ་ཡིན་ན། དུས་ཚོད་འཕྲོ་བརླག་འདི་ལ་ཡག་ག་ག་རེ་ཡོད་རེད། འདི་འདྲའི་ལྟ་ཡ་ལ་སློབ་སྦྱོང་གི་ཐོག་ནས་ལྟ་ཡ་ག་ཚོད་དགོས་ཀྱི་ཡོད་རེད་ད། སློབ་སྦྱོང་དང་སེམས་ཁམས་ཀྱི་ཐོག་ནས་ཨ་ནི་བསླབ་བྱ་འདི་འདྲའི་སྒང་ལ་མང་ལྟ་ཐུབ་པ་ཡིན་ན། མི་ཚེ་དོན་དང་ལྡན་པ་དང་མི་ཚེ་རིང་ང་སྐྱེལ་ཐུབ་ཡ་དང་། མི་ཚེ་འདི་གི་ནང་སྐྱིད་པ་ཡོང་ཡ་ཅིག་ཆགས་ཡོད་རེད། གང་ཡིན་ཟེར་ན་སོ་སོ་གི་ཀླད་པའི་གི་ནང་ལ་སློབ་གསོ་གསར་བ་ཅིག་སྤྲད་བསྡད་ཀྱི་ཡོད་རེད་བ། ད་ད་ལྟའི་གི་འདི་ང་ཚོ་slow poison ལབ་ཀྱི་འདུག་དུག་སྤྲད་ཀྱི་ཡོད་རེད། དུག་ག་ལེ་ག་ལེ་གི་བསད་མཁན་ཞིག་འདུག་འོ་འདི་ཆགས་ཀྱི་ཡོད་རེད། བྱས་ཙང་རྣམ་པ་ཚོ་སྤུ་གུ་ལ་ཡ་ལག་ཐོགས་ཁ་པར་འདི་ཉུང་སྤྲད། སྤུ་གུ་ཆུང་ཆུང་ཡིན་ན་དམིགས་བསལ་གྱི་ལོ་དྲུག་བདུན་བར་དུ་ལ་ཡིན་གཅིག་མིན་གཅིག་སོ་སོ་མཉམ་པོ་ལ་ག་པར་འགྲོ་ན་ཁྲིད། སུ་མིང་ལ་ཁྲིད། དེ་ནས་ཡང་ད་ལྟ་ བུ་བཅོལ་ཁང་འདྲ་བ་ལ་ཡིན་ན་སྤུ་གུ་མཉམ་པོ་ཁྲིད། ལོ་གཉིས་གསུམ་གྱི་ནང་ལོགས་ལ་སྤུ་གུ་སོ་སོ་ཕ་མ་མཉམ་པོ་འགྲོ་དགོས་ཀྱི་རེད། དེ་འདྲའི་ཁྲིད། སུའི་མིང་ཁྲིད། ད་རྩེད་མོ་རྩེ་ས་ཚང་མ་ཁྲིད། ཉི་མ་རྟག་པར་ཞིག་ཝོག་ལ་ཁྲིད་མཉམ་དུ་ལ་ཡ། དེ་འདྲའི་བྱས་ནས་འཚར་ལོངས་བྱེད་རྒྱུ་སྤུ་གུ་གཅིག་གི་རེད་བ། ལོ་དྲུག་བདུན་བར་དུ་ལ་དེ་འདྲའི་སྐྱོང་ཡོད་པ་ཡིན་ན། སྤུ་གུ་འདི་གི་མི་ཚེ་མདུན་ལམ་འདི་མ་འོངས་པ་ལ་ཏིས་ཡག་ཡོང་གི་རེད། སྐྱིད་པ་ཡོང་གི་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་། ཕ་མ་དང་སྤུ་གུ་གི་ཨ་ནི་འབྲེལ་ལམ་འདི་དཔེ་མ་སྲིད་ཀྱི་ཟབ་མོ་ཆགས་ཀྱི་ཡོད་རེད། བརྩེ་བ་དང་མ་སོང་ན་གཏིང་ཟབ་པོ་ཞིག་ཆགས་ཀྱི་ཡོད་རེད། དེ་ནས་སློབ་གྲྭ་འགྲོ་ནས་འཛིན་གྲྭ་དང་པོ་གཉིས་པ་ཆགས་ནས་སྤུ་གུ་མཉམ་དུ་ལ་ཡ་སྐད་ཆ་བཤད་ནས་འདུ་ཤེས། སོ་སོ་ཕ་མ་དང་འདི་ཡི་འདུ་ཤེས་བྱས། མཉམ་དུ་ལ་གྲོགས་པོ་གི་འདུ་ཤེས་བྱས་ནས་སྐད་ཆ་བཤད་ནས། ཨ་ནི་ཁོང་ཚོ་གི་སྙིང་གཏམ་ཚང་མ་བཤད་ཡོང་གི་རེད། དཀའ་ངལ་ཚང་མ་བཤད་ཡོང་གི་རེད། གཞན་པ་སྤུ་གུ་མང་ཆེ་གིས་སོ་སོ་ལག་ཐོག་ཁ་པར་འཁྱེར་བསྡད་མཁན་དེ་ཚོ། དེང་སང་ཕ་མ་དེ་ཚོ་ད་མང་ཆེ་དེ་འདྲ་སོ་སོ་ཁ་པར་འཁྱེར། སྤུ་གུ་ཁ་པར་སྤྲད། སོ་སོ་རུམ་ནང་བཅམ་སྟེ་སྒོ་བརྒྱབ་བསྡད་ཤག་ཉེན་ཁ་ལྗིད་པོ་ཞེ་པོ་ཆགས་བསྡད་ཡོད་རེད། སོ་སོའི་གི་ཤ་ཁྲག་ཅིག་སྤུ་གུ་འདི་སོ་སོ་མེད་པ་བཟོ་གི་ཡོད་རེད། མི་ཚེ་མདུན་ལམ་འདི། གཞུག་མ་སྤུ་གུ་འདི་རླུང་ཚ་བོ། ཨ་ནི་འཁྱོག་མ་ཐུབ་ནས་ག་རེ་བྱེད་ཀྱི་རེད། ད་ཐ་ན་སྡུག་ན་ཨ་ནི་རང་ཤི་རྒྱག་ཡ་ད་འདི་འདྲའི་ངང་སླེབས་རེད། ཨ་ནི་ལའིཕ་ནང་སག་སེས་ཕུལ་ལབ་ཡོད་རེད་བ། ལམ་ལུགས་ཡོང་བ་དང་མཐར་ཕྱིན་པ་འདི་འདྲའི་མི་ཚེ་གི་ནང་ལ་ཡ་ཨ་ནི་ཡར་རྒྱས་གོང་འཕེལ་འདི་འདྲའི་ཡོང་ཡ་ཡོད་མ་རེད། སག་སེས་ཕུལ་འདི། འོ་འདི་འདྲས་ཡིན་དུས་གང་ལ་ངས་མཐའ་སྡོམ་ག་རེ་ཞུ་ཡོད་ལ། ཕ་མ་འདི་ཚོ་སྤུ་གུ་འདི་ཚོ་ལ་དུས་ཚོད་བཟོས་ནས་སི་ཀྲིན་པི་ལེ་ཊའིམ་དེ་ཡིན་གཅིག་མིན་གཅིག་དུས་ཚོད་ཅིག་ཆུང་ཆུང་ཐུང་ཐུང་ཅིག་བཟོས་ཏེ་སྤྲད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། འཛམ་བུ་གླིང་གི་གནས་སྟངས་ཏེས་ཏེས་ག་ས་ག་ནས་ཧ་གོ་ཡ་དེ་གལ་ཆེན་པོ་རེད། ཡིན་ནའི་མང་པོ་སྤྲད་ཡ་དེ་ཨ་ནི་ཀླད་པའི་ནང་སི་ལོ་པོའི་ཟན་ཆགས་ཀྱི་ཡོད་རེད་ཟེར་ངས་ད་ཞུས་སོང་། འོ་འདི་རྣམ་པ་ཚོ་ད་ངེད་ཀྱི་མདོར་བསྡུས་ན་ང་རང་ཚོ་ཚང་མ་ལ་རེད། ད་འདི་ཉུང་རུ་བཏང་ཡ་འདུག་སོ་སོ་ཀླད་པའི་གི་ནང་ལ་བསམ་བློ་བཏང་ན། འོ་འདི་འདྲ་ཡིན་དུས་གང་ལ་ཚང་མ་ལ་ཡ། ཕ་མ་ཚང་མ་ལ་ཡ་མ་འོངས་པ་སོ་སོ་གི་སྤུ་གུ་འདི་ཨ་ནི་མི་ཚེ་འཕྲོ་བརླག་མ་བཏང་ཡ་ཆེད་དུ་འདི་གི་ཐོག་ལ་ངས་ཞུས་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ད་རེས་ད་ཏེས་རིང་དྲགས་སོང་། གཞན་པ་ད་དུང་ཏེས་ཅིག་རྒྱས་ཞུས་ན་བསམ་སོང་། ཡིན་ན་ད་རྗེས་མ་ལེ་ཚན་ནང་ཡང་ག་ལེ་ག་ལེ་བཅར་ཡོད་རོ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།